ད་འཕགས་པ་སྤྱན་རས་གཟིགས་ས་བཅུ་པོ་ལ་གནས་པའི་བྱང་ཆུབ་སེམས་དཔའི་འཕགས་པ་སྤྱན་རས་གཟིགས་ཟེར་རྒྱུ་ཅན་དེ་ཡ། མདོ་མཚན་ཉིད་ཐེག་པའི་ཟེར་ན་སངས་གསར་དུ་རྒྱས་པའི་གི་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་རྒྱུ་ན། མདོ་མཚན་ཉིད་ག་རེ་ཟེར་སྔགས་རྒྱུད་སྡེ་བཞི་སྒྲུབ་ཀྱི་དེ་སོགས་ཐམས་ཅད་དུ་ཁྱད་པར་དུ་ངེས་དོན་གྱི་རྒྱུད་སྡེ་ཐམས་ཅད་དགོངས་པ་ལྟར་དུ་བྱས་སངས་རྒྱས་པའི་གི་ཚུལ་བཟང་ཚུལ་བསྟན་བཞག་པའི་གི་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་བ། དེ་གི་སྐུ་དེ་ཡར་བཞེངས་ཚར་དུས། དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་བ་དེ་བདེ་བ་ཅན་ལ་འོད་དཔག་མེད་ཀྱི་སྐུ་མཚམས་འདྲ་བོ་བྱས་ནས་ད་ལོ་ཡུན་དུ་ཙམ་ཅིག་བཞུགས་ཀྱི་རེད། ད་སྔོན་མ་ག་རེ་ཟེར་བསྟན་པ་དང་བསྟན་པ་ཐམས་ཅད་ད་འོད་དཔག་མེད་ཀྱི་བསྟན་པ་འཇིག་ཚར་བ། ད་རྗེས་ནས་སངས་རྒྱས་དཔལ་བརྩེགས་རྒྱལ་པོ་གི་དེ་ནས་བསྟན་པ་དེ་ཡོང་དགོས་ཀྱི་རེད། ཆོས་འཁོར་མར་བསྐོར་ནས། དེ་འཕགས་པ་སྤྱན་རས་གཟིགས་དཔལ་བརྩེགས་རྒྱལ་པོའི་སྐུ་བཞེངས་དགོས་ཀྱི་ཡིན་རྒྱུ་སྤྱན་རས་གཟིགས་དེ་ག་རང་རེད། ངོ་མ་འགྱུར་བ་ག་རེ་ཟེར་གི་རེད། ལུས་མ་རྒྱས་སྤུ་མ་བཞུར་བ་ཟེར་གི་འདུག་བ། འོ་དེ་ལྟ་བུ་ཅིག་གི་ད་ཅི་ཚུགས་འདྲ་བོ་ཅིག་དེ་ཏོག་ཙམ་སྐུ་མདོག་ཕྱག་མཚན་འདྲ་བོ་མི་འདྲ་བ་ཅིག་བཞུགས་ཡོད་ན་མ་གཏོགས་ཡིན་རྒྱུ་དེ་ག་རང་རེད། སངས་མ་རྒྱས་པ་གསར་དུ་རྒྱས་རྒྱུ་རྩ་བ་ཉིད་ནས་མ་རེད་དེ། ད་དེ་གདུལ་བྱ་འགྲོ་བ་འདྲེན་པའི་གི་དགོས་པ་ཁྱད་པར་ཅིག་ཡོད་དེ་གདུལ་བྱ་ཐམས་ཅད་ལ་དེ་ཡིད་ཆེས་པའི་ཆེད་དུ་དང་པོ་སྐུ་ཡི་ཆོས་འཁོར་བསྐོར། དེ་ནས་གསུང་གི་ཆོས་འཁོར་བསྐོར། ད་སྐུ་ཡི་ཆོས་འཁོར་བསྐོར་ཚུལ་དེ་སོགས་ཐམས་ཅད་བསྟན་དུས་གོ་ར། ད་ལྟ་བར་དུ་ཚོགས་གསོག་སྒྲིབ་སྦྱོང་བྱས་བྱས་བྱས་ད་དེ་རིང་ང་སངས་རྒྱས་སོང་འབྲས་བུ་ཐོབ་སོང་ཟེར་རྒྱུ་ཅིག་མེད་ཁྲ་རིག་གི་ཡུལ་དུ་ཕར་བསྟན་འདུག་རྒྱུ་ཅིག་དེ་ལ་སྐུ་ཡི་ཆོས་འཁོར་བསྐོར་བ་དེ་རེད། སྐུ་ཡི་ལམ་བསྟན་འདུག་གི་ཡོད་རེད། ཚོགས་གསོག་སྒྲིབ་པ་བྱེད་སྟངས། ཚོགས་གསོག་སྦྱང་ལ་བཤད་ན་བྱེད་སྟངས། སྒྲིབ་པ་སྦྱོང་ན་སྦྱོང་སྟངས། དེར་བཤད་པའི་གི་འབྲས་བུ། ད་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་བའི་གི་འབྲས་བུ་འདི་འདྲ་ཐོབ་རྒྱུ་ཡོད་པ་དེ་བསྟན་འདུག་གི་ཡོད་རེད་བ། ད་དེའི་རྗེས་སུ་ད་གསུང་གི་ཆོས་འཁོར་རྗེས་ནས་བསྐོར་དགོས་ཀྱི་ཡོད་དུས་ད་དེའི་རྗེས་སུ་དེ། སངས་རྒྱས་དཔལ་བརྩེགས་རྒྱལ་པོའི་གི་དམ་ཆོས་བསྟན་པ་ཟེར་རྒྱུ་ཅན་དེ་ད་བདེ་བ་ཅན་རྗེས་ནས་མར་དར་འོང་རེད་བ། དེ་དར་ཡོང་འདྲ་པོ་དེ་ག་ཚད་ལ་སྐུ་ཚེ་བརྟན་ནས་བཞུགས་ཀྱི་རེད་ཟེར་ན་ཟེར་རྒྱུ་འོ་ད་དེ་རེད། སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་རྒྱུ་ཅན་དེ་ནི་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་གསུམ་རེད་གོ། ད་དེ་ད་ཡང་བརྩི་དགོས་ན་བརྩི། ང་རང་ཚོ་གི་འཇིག་རྟེན་མི་འདྲ་གི་བརྩི་དགོས་ན་བརྩི་ཁོ་རང་ཐུབ་ཡ་ཁོ་རང་མེད་ཚར་རེད་ད། འདི་བསྐལ་པ་བྱེ་བ་ཟེར་འདུག་ཅེས་བསྐལ་པ་དེ་འཇིག་རྟེན་མི་ཡུལ་བསྐལ་པ་ཁོ་རང་སྐད་ཆ་མ་རེད་གོ་ཡ། བདེ་བ་ཅན་ལ་ཁོ་རང་གི་ས་གནས་དེའི་གི་སྐུ་ཚེ་བསྐལ་པ་བཤད་འདུག་གི་ཡོད་རེད། དེ་གའི་སྐུ་ཚེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཟེར་བའི་སྐུ་ཚེ་དེ་ནི་བདེ་བ་ཅན་ཁོ་རང་གི་ས་གནས་ཀྱི་བསྐལ་པ། ད་བསྐལ་པ་གཅིག་ཟེར་དུས་ག་ཚོད་རེད། འཇིག་རྟེན་མི་ཡུལ་གྱི་ང་ཚོ་བསྐལ་པ་བརྩི་དགོས་ན་བསྐལ་པ་གཅིག་ལ་ད་ལོ་རང་དུང་ཕྱུར་སྙན་དུ་ཕྱེད་ཀ་ཡོད་གསུང་གི་ཨེ་འདུག་མི་ཡུལ་གྱི་ལོ་རང་དུང་ཕྱུར་སྙན་དུ་ཕྱེད་ཀ་དེ་ལ་མི་ཡུལ་གྱི་བསྐལ་པ་གཅིག་རེད་བ། མི་ཡུལ་གྱི་བསྐལ་པ་གཅིག་ལ་བདེ་བ་ཅན་གྱི་བསྐལ་བཟང་དེ་བསྐལ་པའི་གི་ཡུལ་གཅིག་ལ་བདེ་བ་ཅན་གྱི་ཞག་པོ་གཅིག་རྗེས་ནས་རེད་བ། ད་དེ་འདྲའི་འདྲ་པོ་ཅན་གྱི་ཐུག་བསྡད་ཡོད་པ་ཡིན་དུས་ཙང་ད་རྩ་ནས་བརྩི་སྲོལ་འདྲ་པོ་ཅན་མེད་མཁན་ཅིག་རེད། ཧ་ལམ་ཤོག་ཤོག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་ལྟར་གསུངས་པ་བཞིན་དུ་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། བྱེ་བ་ཁྲག་ཁྲིག་གཅིག་བྱེ་བ་ཁྲག་ཁྲིག་གཉིས། བྱེ་བ་ཁྲག་ཁྲིག་ཟེར་བརྩི་འོང་དུས་གང་ལ་བྱེ་བ་ཁྲག་ཁྲིག་ཁྲི་ཕྲག་འབུམ་ཕྲག་འབུམ་ཕྲག་66། སྐུ་ཚེ་བྱེ་བ་ཁྲག་ཁྲིག་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་66ལ་བཞུགས་ཀྱི་རེད་གསུངས། ད་བདེ་བ་ཅན་གྱི་བསྐལ་པ་བྱེ་བ་ཁྲག་ཁྲིག་རེད་གོ། བསྐལ་པ་བྱེ་བ་ཁྲག་ཁྲིག་རྐྱང་རྐྱང་བསྐལ་པ་བྱེ་བ་ཁྲག་ཁྲིག་གཅིག་ནས། དེ་ནས་བརྒྱ་སྟོང་ཁྲི་འབུམ་བར་དུ་བ། འབུམ་གཅིག་འབུམ་གཉིས་ཟེར་དུས་འབུམ་ཕྲག་66བར་དུ་ལ། དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཞེས་བྱ་བ་དེ་སྐུ་ཚེ་བརྟན། དེ་གསུང་གི་ཆོས་འཁོར་བསྐོར། ཁོང་གི་བསྟན་པ་འོ་དེ་ནས་འགོ་བཙུགས་ནས་མར་དེ་ནས་དར་འགྲོ་གི་རེད་གསུངས། དེ་དག་ཐམས་ཅད་ཀྱི་དེ་ནས་བདེ་བ་ཅན་གྱི་འགྲོ་བ་ཐམས་ཅད་ཡར་འདྲེན་བྱེད་བཅུག་པའི་གི་རྒྱུ་རྐྱེན་འོ་བྱེད་འགྲོ་རྒྱུ་ཅན་འོ་དེ་འདྲ་རེད་གསུངས་པ་རེད། བཞུགས་པའི་ཚེ་གསུངས། ད་དེ་དག་ཐམས་ཅད་ཀྱི་གྲངས་ཀ་ཐོག་ལ་གསལ་བཤད་བྱེད་ཤེས་ཡ་ཅི་མི་འདུག་ང་ཚོ་གོ་མཁན་ཚོ་ཤོག་ཅིག་གོ་ཐུབ་ཡ་དང་བཤད་ཤེས་མཁན་ཡང་ཅི་མི་འདུག་དེ་རེད། དེ་འདྲའི་རང་རེད། འབུམ་ཕྲག་66བཞུགས་པའི་ཚེ་གསུངས་རེད། རྟག་ཏུ་ཞབས་འདྲེན་བསྙེན་བཀུར་བྱེད་པ་དང་། མི་འཇིགས་གཟུགས་ཀྱིས་དམ་ཆོས་འཛིན་པར་ཤོག་གསུངས་རེད། ད་དེའི་ཚེ་ན་ཡང་ད་བདེ་བ་ཅན་གྱི་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་66གི་བར་དུ་ལ་ཡང་། དེ་ང་རང་ཁོང་དེ་ན་ལ་གི་སྐུ་ཚེ་བརྟན་གྱི་ཡོད་པ་ཡིན་དུས་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཞེས་བྱ་བ་སྐུ་ཚེ་བརྟན་པའི་གི་མདུན་དེ་ན་ལ་ང་ཚོ་ཡང་བཤད་ནས། དེ་བཤད་པ་ཙམ་གྱིས་མ་ཟད་པ་ད་རྟག་ཏུ་ཞབས་འདྲེན་བྱེད་བསྙེན་བཀུར་བྱེད་པ་དང་གསུངས་ཏེ་ཁོང་གི་ཞབས་ཕྱི་བྱེད་པ་དང་ཁོང་གི་ཞབས་ལྟ་བ་བྱེད་པ་དང་། ད་གཉིས་པར་དུ་སྐུ་དེ་ལ་སོགས་པ་ཁོང་ལ་གཡོ་བྱ་འདྲ་པོ་ཅིག་དགོས་ཀྱི་ཡོད་མ་རེད་ཀི། ཁོང་མི་དགོས་ཀྱི་གདུལ་བྱ་སེམས་ཅན་དེ་དག་ལ་ཡང་ཅི་འདོད་པ་ཐམས་ཅད་ལྷུན་གྱིས་རྫོགས་ནས་དེ་ན་ཡོད་བསྡད་པ་ཅན་གྱི་རེད་དུས། དེ་ཁོང་ལ་དགོས་པ་མེད་ན་ཡང་ད་ཅི་རང་རང་སོ་སོ་ཚོགས་རྫོགས་པའི་གི་ཆེད་དུ་བསོད་ནམས་བསགས་པའི་གི་དོན་དུ་སྒྲིབ་པ་སྦྱོང་བའི་གི་དོན་དུ་ལ་ཡང་ཁོང་ལ་ཞབས་ཕྱི་བྱེད་བསྙེན་བཀུར་བྱེད་བཀུར་སྟི་བྱེད། མི་བརྗེད་གཟུངས་ཀྱིས་དམ་ཆོས་འཛིན་པར་ཤོག་གསུངས་ཏེ་ད་དེ་དག་ཐམས་ཅད་མི་བརྗེད་པའི་གཟུངས་ཟེར་རྒྱུ་ཅན་དེ་དེ་ས། འཕགས་པའི་རྟོགས་པ་ཟག་མེད་ཀྱི་མཁྱེན་པའི་ཡོན་ཏན་ཅིག་རེད་གོ། མི་བརྗེད་པའི་གཟུངས་ཟེར་གྱི་དེ་ཟག་མེད་ཀྱི་ལམ་གྱི་ཡོན་ཏན་ཅིག་རེད། ཟག་མེད་ལམ་གྱི་ཡོན་ཏན་དེ་ཐོབ་པར་བྱེད་པ་ལ་ཟག་མེད་ལམ་དེ་ལམ་བདེན་ག་དུས་རང་རྒྱུད་ལ་ཐོབ་འོང་ན་དེ་ཟག་མེད་ལམ་གྱི་ཡོན་ཏན་དེ་རང་བྱུང་ ཏུ་སླེབས་འོང་རེད། མེ་ག་ཡོད་ལ་ཚ་བ་སླེབས་པ་དང་ཆུ་ག་ཡོད་ལ་ཆུ་གི་ཡོན་ཏན་བརླན་གཤེར་སླེབས་པ་དང་གཅིག་པ་གཅིག་སེམས་རེད། དེ་ཟག་མེད་ཀྱི་རྟོགས་པ་སུ་ལ་ཐོབ་བསྡད་ཡོད་ན་ཟག་མེད་ཀྱི་རྟོགས་པའི་ཡོན་ཏན་དེ་འབྲལ་མི་རུང་བའི་ཚུལ་དུ་སླེབས་འོང་རེད། ཉི་མ་དང་ཟེར་བཞིན་དུ། དེ་ཡིན་དུས་དེ་ཟག་མེད་ཀྱི་མཁྱེན་པ་དེ་འཕགས་པ་དགྲ་བཅོམ་པ་དང་དཔེར་ན་ད་ཉན་ཐོས་མཐོང་ལམ་ནས་བཟུང་སྟེ་ལ། ད་གང་ཟག་ཡ་བརྒྱད་ཟེར་གི་རེད། སྐྱེས་བུ་གསུམ་བཞི་ཟེར་གི་རེད། མཐར་ཐུག་པ་དེ་དགྲ་བཅོམ་པ་ཟེར་འདུག་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཀྱི་རྒྱུད་ལ་མི་བརྗེད་པའི་གཟུངས་ཡོད་རེད་གོ། ཡིན་ན་མི་བརྗེད་པའི་གི་གཟུངས་དེ་ག་ཚད་ཟིན་ཐུབ་གི་རེད་ཟེར་ན། ད་ཟིན་རྒྱུ་དེ་གི་རྒྱ་ཆེ་ཆུང་ཡོད་རེད། གྲངས་མང་ཉུང་ཡོད་རེད། དུས་ཡུན་རིང་ཐུང་ལ་སོགས་པ་དེ་སོགས་ཐམས་ཅད་བསགས་མི་བསགས་ཡོད་ནི་རེད་གོ། མི་བརྗེད་པ་གི་གཟུངས་ཟེར་དུས་ཙ་ནས། ད་དཔེར་ན། ཉན་ཐོས་མཐོང་ལམ་ཐོབ་བཞག་པ་ལྟ་བུ་ད་ཐམས་ཅད་ཚང་མ་འདི་རེད་བ། སྤྲུལ་སྐུ་ཤཱཀྱ་ཐུབ་པས་ཆོས་འཁོར་མར་བསྐོར་རུ་མི་འདུག་ཆོས་འཁོར་བསྐོར་སྟངས་དེ་དང་པོ་གདུལ་བྱ་གི་ཡར་དྲི་བ་དྲིས། དྲི་བ་དྲིས་ཡར་མི་འདི་དྲིས་འོང་དུས་ཙང་ནས་དེ་གི་ལན་དེ་མར་རྒྱབ་འོང་དུས་གང་དེ་དེར་ཆོས་འཁོར་བསྐོར་ཟེར་ནས་གསུང་གི་ཆོས་འཁོར་དང་པོ་དེ་རེད་གོ། ལྔ་སྡེ་བཟང་པོ་གི་དེ་འཁོར་ལྔ་སྡེ་བཟང་པོ་ཐམས་ཅད་ཀྱི་ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱུ་འབྲས་གཉིས་དེ་ཕར་སྤོང་། དེ་ནི་བདེ་བ་ཐོབ་རྒྱུ་ཡོད་རེད་དོ་མ་རེད། བདེ་བ་ཐོབ་ན་ཐོབ་ཐབས་ག་འདྲ་རེད། སྡུག་བསྔལ་སྤོང་ན་སྤོང་ཐབས་ག་འདྲ་རེད། དེ་སོགས་སྐོར་ལ་ཡར་དྲི་བའི་ལན་སློང་འོང་དུས་དེ་བཅོམ་ལྡན་འདས་ཀྱིས་ད་མར་ལ། སྤང་བྱ་གྱུར་པའི་གི་རྒྱུ་གྱུར་པ་དེ་ལ་ཀུན་འབྱུང་བདེན་པ་དང་། འབྲས་བུ་གྱུར་པ་དེ་སྡུག་བསྔལ་བདེན་པ་ཟེར་རྒྱུ་ཅན། དེ་སྤང་བྱ་གྱུར་པའི་རྒྱུ་གྱུར་པ་དེ་ལམ་གྱི་བདེན་པ་དང་། སྤངས་པའི་འབྲས་བུ་མཐར་ཐུག་བདེན་པ་དེ་དེ་འགོག་པའི་བདེན་པ་ཟེར་ནས་བདེན་པ་བཞི་གི་བདེན་བཞི་གི་ཆོས་འཁོར་དེ་དེ་དེའི་ཐོག་ནས་མར་ལན་བཏབ་པའི་ཐོག་གི་སྒོ་ནས་ས་བཤད་བཤད་སོང་རྒྱུ་དེ་རེད་བ། འོ་ད་དེ་ལྟ་བུའི་ཆོས་ཀྱི་ཉན་ཐོས་པའི་གི་སྡེ་སྣོད་རྣམ་པ་གསུམ་ལ་སོགས་པའི་གི་ད་ཆོས་འཁོར་དང་པོའི་གི་བཀའ་ཡིན་ན་དེ་རེད། ཐེག་པ་ཆེན་པོའི་གི་སྡེ་སྣོད་གསུམ་པོ་དེ་ནི། ད་ཡོད་གར་ཟེར་གི་རེད། བྱ་རྒོད་ཕུང་པོའི་རི་བོ་ལ་དེ་ཤེར་ཕྱིན་གྱི་མདོ་སྡེ་ཐམས་ཅད་བསྐོར་གསུངས་རྒྱུ་ལྟ་བུ་དང་། འོ་དེ་བཞིན་དུ་དེ་བཤེས་གཉེན་བསྟེན་པའི་གི་མདོ་10་ལ་སོགས་པ་དང་། དེ་བཞིན་དུ་ངེས་གནས་ཀྱི་རྒྱུད་སྡེ་དེ་སོགས་ཐམས་ཅད་ནི་ཡང་འཁོར་མ་ངེས་པ། དུས་མ་ངེས་པ། ཡུལ་མ་ངེས་པ། གནས་མ་ངེས་པ་ལ་སོགས་པ་ལ་དེ་ག་ས་ག་ལ་ཚོམ་བུ་ཚོམ་བུ་ཚོམ་བུ་ཟེར་ནས་ཁོང་གིས་ཡར་དྲི་བའི་གི་ལན་སློང་མ་དང་མཉམ་དུ་གདུལ་བྱ་ཆེད་དུ་བྱ་བ་ཐམས་ཅད་ལ་དེ་དགོས་པ་ཡོད་པ་ནི་ཁོང་གིས་ཤེས། དུས་སུ་བབ་པ་ནི་ཁོང་གིས་ཤེས། དགོས་ཆེད་གྱུར་པའི་གི་འདུ་བྱེད་གྱུར་པའི་ཐབས་ཅི་ཡིན་ནི་ཁོང་གིས་ཤེས། འོ་དེ་སོགས་ཐམས་ཅད་ལ་སྟོན་གྱིན་སྟོན་གྱིན་ཤེས་ནས་ཁོང་རིགས་ཆོས་འཁོར་མར་བསྐོར་བསྡད་པ་རེད་བ་མ་གཏོགས། དེ་བསྐོར་རུང་དེ་དེ་རིང་ཁ་སང་བླ་རྒན་ཐམས་ཅད་ཀྱི་དབང་བསྐོར་རེ་ཟེར་དུས་ཁོང་དཔེ་ཆ་ནང་ལ་འདོན་ཆོག་ཆོག་ལྟ་ཆོག་ཆོག་དེ་འདྲ་ཅིག་ཡོད་མ་རེད་གོ། རྩ་ནས་ཡོད་ནི་ཅན་པོ་མ་རེད། ད་གང་ལྟ་ཆོག་དེ་སོགས་ཐམས་ཅད་ནི་རྙིང་མ་པ་གིས་བཤད་ན་དགོངས་གཏེར་རྐྱང་རྐྱང་རེད། གཏེར་རྐྱང་རྐྱང་རེད། གཏེར། སྤྱིར་བཏང་གསར་མ་དང་རྙིང་མ་དེ་དག་ཐམས་ཅད་ལ་གསར་མའི་ཕྱོགས་ལ་གཏེར་ཡོད་མ་རེད། གཏེར་དེ་ཐམས་ཅད་དེ་རྙིང་མ་ཁོ་ན་རེད་ཟེར་སྐད་ཆ་མ་རེད། གསར་མའི་ལུགས་ལ་ཡང་གཏེར་ཁ་ཡོད་རེད། མིང་གི་བཤད་སྟངས་འདྲ་དང་མི་འདྲ། བཤད་ཚུལ་དེ་དག་ཡོད་དང་མེད་ཀྱི་སྐད་ཆ་དེ་གསར་རྙིང་ཁྱད་པར་ཅིག་ཡོད་ཀྱི་རེད་མ་གཏོགས་ཆོས་པའི་གི་དོན་དངོས་པོའི་གི་ཐོག་ལ། དེ་རིང་བརྒྱུད་ཀྱི་བཀའ་མ་ཟེར་རྒྱུ་རྒྱལ་བའི་གི་བཀའ་ཡིན་བསྡད་པ་ཅན་གྱི། ཉེ་བརྒྱུད་ཀྱི་གཏེར་མ་ཟེར་རྒྱུ་དེ་གཏེར་ཡིན་བསྡད་པ་དེ། འོ་དེ་ཟབ་མོ་དག་སྣང་གི་སྐོར་རྣམ་པ་གསུམ་དེ་ད་བཤད་ཚུལ་ཡོད་མེད་ཁྱད་པར་མ། དོན་དུ་གསར་མ་རྙིང་མ་ནི་སྐོར་ལ་ཡོད་ཡོད་པ་རེད། ཡོད་ལུགས་འདྲ་འདྲ་རེད་མ་གཏོགས་མེད་པ་རྩ་ནས་མ་རེད། འོ་གསར་མ་ཁོ་རང་ཚོ་དེ་ཡིན་ན་ཁ་ཤས་ཀྱིས་དེ་ལྟར་ཤེས་མི་ཤེས་ཀྱི་ཡོད་རེད་བ། ཁ་ཤས་ཀྱིས་དེ་བཀའ་ཟེར་མི་དེ་ངོ་མ་ཆོས་ཀྱི་རེད། གཏེར་ཟེར་མི་དེ་རྫུན་མ་ཆོས་ཀྱི་རེད་ཟེར་ནས། མདོར་ན་གཏེར་གྱི་དེ་དོན་དག་ཤེས་ཀྱི་ཡོད་མ་རེད། མགོ་འཚོས་ཀྱི་ཡོད་མ་རེད། རྒྱུ་ཉག་ཉོག་ཨེ་ཤེས་མི་ཤེས་ལྟ་མྱོང་མ་རེད། ལྟ་མ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་གཏེར་གྱི་སྐོར་དེ་གོ་དོན་དང་དོན་དག་དེ་ཤེས་ཀྱི་མགོ་འཚོས་ཀྱི་ཡོད་མ་རེད། དེ་མགོ་ཇི་ཙམ་མ་འཚོས་པ་དེ་ལ་བརྟེན་དེ་ལོག་ལྟ་བཤད་ཀྱི་ཡོད་རེད་བ། ད་གཏེར་ཟེར་མི་དེ་རྫུན་གྱི་རེད་བསྡད་འདུག་ཅེས། མི་གཅིག་གིས་གཅིག་རྫུན་མ་གཅིག་ཕར་ཟོས་ས་འོག་བུ་ཡས་ལ་ཕུ་ཁུང་འདྲ་གཅིག་གི་ནང་ལ་ཡར་ལྷབ་ནས་རྗེས་མ་མི་གཅིག་རྒྱབ་ལ་ཚུར་བསྐོལ་ནས་ཚུར་ཕེབས་རྒྱུ་འོང་ཟེར་འདྲ་དེ་འདྲའི་འདྲ་གཅིག་རེད། དེ་སྣང་འདྲ་གཅིག་ཤར་ནས་དེ་སོགས་ཁུངས་དག་ལུང་དག་མ་རེད་ཟེར་ནས་ཡང་གཏེར་ཕྱོགས་ལ་གཅིག་དགག་སྒྲུབ་བྱེད་མི་གཅིག་དགག་པ་རྒྱབ་མི་གཅིག་ལོག་ལྟ་བྱེད་མི་གཅིག་སྐུར་འདེབས་བྱེད་མི་གཅིག་མང་པོ་བྱུང་ཡོད་རེད་གོ། དེ་དངོས་པོའི་ཐོག་ནས་ངོ་མ་བྱས་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྡེ་སྣོད་གསུམ་པོ་ཡིན་ན་གཏེར་ཡིན་པས་ཁྱབ་རེད་ད། གཏེར་ཐམས་ཅད་ཀྱི་ནང་ནས་ཐོག་མ་ད་ལྟ་གི་བསྐལ་པ་འདིའི་ནང་ལ་རེད་གོ། བསྐལ་པ་འདི་དང་གདུལ་བྱ་འདི་དང་ལྷོ་རྒྱ་འཛམ་བུ་གླིང་པ་འདིའི་ནང་ནས་གཏེར་ཐམས་ཅད་ནང་དུ་དགོངས་གཏེར་ཐམས་ཅད་ཀྱི་ཐོག་མ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྡེ་སྣོད་གསུམ་པོ་དེ་རེད། མ་གཏོགས་སྤྲུལ་སྐུ་ཤཱཀྱ་ཐུབ་པ་ཤོ་བླ་མ་ཅིག་བསྟེན་ནས་ཡིན་ནའི་མི་བཀའ་དཔེ་ཆ་ཅིག་བརྗོད་ནས་འདོན་ཡོང་ཟིག་ཅིག་དེ་འདྲ་མ་རེད། སྤྱིར་བཏང་ནི་ཆོས་སྐུ་ལོངས་ནས་ལོངས་སྐུ་བཞེངས་ནས་ལོངས་སྐུ་གི་ཆོས་འཁོར་བསྐོར་ཡོད་རེད། ལོངས་སྐུ་ལ་བརྟེན་བྱས་ནས་སྤྲུལ་སྐུ་བཞེངས་ནས་སྤྲུལ་སྐུ་གི་ཆོས་འཁོར་བསྐོར་དགོས་ཀྱི་རེད། སྤྱིར་བཏང་བརྒྱུད་པ་གསུམ་ཡིན་ནའི་མི་ཀླད་པའི་གི་ཆོས་ཡོད་རེད་དེ། ཡོད་ཚད་ཐམས་ཅད་བརྒྱུད་པ་གསུམ་ལྡན་ཡིན་པས་ཁྱབ་ཀྱི་མ་རེད། རྒྱལ་བ་དགོངས་བརྒྱུད་ཡིན་པས་ཁྱབ་ཀྱི་མ་རེད། རིག་འཛིན་བརྡ་བརྒྱུད་ཡིན་པས་ཁྱབ་ཀྱི་མ་རེད། གང་ཟག་སྙན་བརྒྱུད་ཡིན་པས་ཁྱབ་ཀྱི་མ་རེད། བརྒྱུད་པ་གསུམ་ལྡན་བྱས་ཏེ་གཙོ་བོ་བཙུན་དུ་ས་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་སོགས་ཐམས་ཅད་ཡག་རེད་མ་གཏོགས་མདོ་མཚན་ཉིད་ཐེག་པ་དང་ཁྱད་པར་དུ་ཉན་ཐོས་ཀྱི་དེ་སྡེ་སྣོད་གསུམ་པོ་དེ་སོགས་ཐམས་ཅད་ལ་དེ་ཚོ་སྐད་ཆ་བཤད་ས་ཅི་ཡོད་མ་རེད། དེ་ཡིན་ན་ཉན་ཐོས་ཀྱི་སྡེ་སྣོད་གསུམ་པོ་ཡིན་ན་འཁོར་ལྔ་སྡེ་བཟང་པོ་དང་པོ་གསུང་དགོས་ཀྱི་ཅི་འདི་བླ་མ་གཅིག་གིས་བླ་མས་བླ་མ་ལ་བསྐུར་བླ་མས་མར་འདོན་གསུང་དགོས་ཀྱི་དེ་འདྲའི་བརྒྱུད་པ་ཅིག་གང་ཡང་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་དགོངས་གཏེར་རེད་དེ། དེ་གཏེར་ཐམས་ཅད་ཀྱི་ཁུངས་གཏུགས་ན་གཏེར་ཐམས་ཅད་ཀྱི་ཐོག་མ་དེ་ཡང་བདེན་བཞིའི་ཆོས་འཁོར་ཡིན་ཟེར་ནས་ལབ་ན་ཡང་དེ་ག་རང་རེད་དེ། དེ་ལ་འདྲ་མི་འདྲ་ཡོད་རེད། གཏེར་ཡིན་ན་ས་གཏེར་ཡིན་པས་ཁྱབ་ཀྱི་མ་རེད། ཆུ་གཏེར་གནམ་གཏེར་བྲག་གཏེར་ཤེལ་གཏེར་ལ་སོགས་གཏེར་རིགས་18་གསུངས་ཡོད་རེད་དེ། དེའི་ནང་རྩ་བའི་ནང་གི་གཙོ་བོ་དེ་དགོངས་གཏེར་རེད། དགོངས་གཏེར་ཟེར་འདི་དགོངས་པའི་ཀློང་ནས་ཀློང་རྡོལ་ཐུབ་ཀྱི་ཅིག་དེ་རེད། ཆོས་ཀྱི་གནས་ལུགས་ཐམས་ཅད་ཁོང་དུ་ཆུད་ཚར་བའི་དོན་དེ་དགོངས་པའི་ཀློང་ནས་མར་རྡོལ་རུང་གི་ཆེད་དེ་ལ་དགོངས་གཏེར་ཟེར་གྱི་ཡོད་རེད། དེ་དགོངས་པའི་ཀློང་ལ་ཡོད་ནས་རྡོལ་རུང་རྒྱུ་རེད་མ་གཏོགས་མེད་ནས་རྡོལ་འོང་རྒྱུ་ཅི་ཡང་མ་རེད་གོ། ཨེ་འདུག་མི་འདུག་ང་རང་ཚོ་ལྟོས་དང་ཧ་གོ་གི་འདུག་བ། དེ་ཡོད་དགོས་པ་དེ་གཏེར་རེད་དེ་ནི། དེ་ཟད་དུ་མེད་པ་རྫོགས་དུ་མེད་པ་ཅན་གྱི་ཁོང་གི་ཆོས་འཁོར་ག་ཚོད་བསྐོར་ན་ཟད་དུ་རྫོགས་དུ་ཡོད་མ་རེད་དེ། དེ་གཏེར་རེད་དེ་དགོངས་གཏེར་རེད། འོ་དེ་འདྲའི་ཅིག་གཏེར་གྱི་གཏེར་ཁ་ཚུལ་དུ་བྱས་ནས་དེ་ད་རུང་རྒྱུ་ཅིག་འོ་དེ་འདྲའི་ཅན་གྱི་རེད། སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་དགོས་པ་དེ་སོགས་དང་། འོ་ད་འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཞེས་བྱ་བར་སྩལ་སོང་བ་དེ་ཞེའོ། དེ་རྗེས་ནས་དཔེ་ཆ་གི་ཚིག་འདི་དགོས་མ་རེད། ཁོང་གིས་དགོངས་གཏེར་བྱས་ནས་དེ་གསུང་དུ་ཆོག་གི་ཡོད་རེད། འོ་ད་དེ་འདྲའི་བྱས་ནས་མར་གསུང་དགོས་པ་དེ་ཡིན་དུས་དེ་རེད། དེ་མར་གསུངས་ཚར་འགྲོ་དུས་གདུལ་བྱ་ཐམས་ཅད་ལ་མར་གསུང་རིང་གང་ཡང་དཔེ་ཆ་འདོན་རྒྱུ་ཡོད་ནི་མ་རེད། ཤཱཀྱ་ཐུབ་པ་ལ་དགོངས་གཏེར་གསར་དུ་རྡོལ་རྒྱུ་རེད། དགོངས་གཏེར་རེད། དེ་བར་ཚར་སོང་ས་ཟེར་དུས་འཁོར་ལྔ་སྡེ་བཟང་པོའི་ལམ་སྣང་མིན་ན་དཔེ་ཆ་ཅིག་རེད་སུ་ཡོད་མ་རེད། འཁོར་ལྔ་སྡེ་བཟང་པོ་དང་པོ་མ་ཤེས་པ་དེ་ཨེ་ཤེས་ཏེ་ཤེས་པ་བྱས། དེ་ནས་ཡང་ནས་ཡང་དུ་བརྗོད་བྱུང་ནས་དེ་ནས་ཁོང་རྣམ་པ་ཐམས་ཅད་རྒྱུད་ལ་འཕགས་པའི་ཟག་མེད་ཀྱི་རྟོགས་པ་སྐྱེས་སོ་རེད། ཟག་མེད་ཀྱི་རྟོགས་པ་སྐྱེས་ཚར་དུས་མ་ཟག་པའི་བར་དུ་ལ། ཁ་ཚང་ཆོས་འཁོར་བསྐོར་ཚད་དེ་རིང་ཤེས་ཀྱི་མ་རེད། ཚེ་བའི་མི་ཤེས་དོན་ཡང་མི་ཤེས་བརྗེད་འགྲོ་གི་རེད། ང་རང་ཚོ་དེ་གཅིག་པ་རེད། སོ་སོ་སྐྱེ་བོའི་གི་ཐ་མལ་པ་ཅིག་ཡིན་ཚར་དུས་འདྲ་འདྲ་རེད་དེ། ན་ནིང་ཆོས་འཁོར་བསྐོར་ཚད་ད་ལོ་བརྗེད། ཁ་སང་དགེ་རྒན་གྱི་བསླབ་ཚད་དེ་རིང་བརྗེད་འགྲོ་གི་ཨེ་མི་འདུག་ཚིག་སྐོར་ག་ཚོད་བརྗེད་ཀྱི་འདུག་དོན་གྱི་སྒོ་ནས་ག་ཚོད་བརྗེད་ཀྱི་འདུག་བརྗེད་འགྲོ་གི་རེད། བརྗེད་ངས་ཅན་གྱི་གང་ཟག་ཅིག་ནི་དེ་མཐོང་སྤང་གི་ངོ་བོ་རེད་གོ། བརྗེད་ངས་སྤྱོད་པ་ཐམས་ཅད་མཐོང་སྤང་རེད། མཐོང་སྤང་ཐམས་ཅད་མ་སྤངས་བར་དུ་ཟག་མེད་མཐོང་ལམ་སྐྱེ་ཡས་ཡོད་མ་རེད། ཟག་མེད་མཐོང་ལམ་སྐྱེས་ཚར་དུས་མི་བརྗེད་པའི་གཟུངས་མངོན་དུ་གྱུར་ཚར་རེད། ཁོ་ཟག་མེད་ཀྱི་ཡོན་ཏན་རེད་བ། ཟག་མེད་མཁྱེན་པའི་ཡོན་ཏན། དེ་ནས་འཁོར་ལྔ་སྡེ་བཟང་པོའི་རྒྱུད་ལ་མཐོང་ལམ་གྱི་རྟོགས་པ་ག་དུས་ཆོས་འཁོར་དང་པོར་བསྐོར་དུས་ནི་མཐོང་ལམ་གྱི་རྟོགས་པ་ཁོང་རྣམ་པ་རྒྱུད་ལ་སྐྱེས་སོ་རང་འཁོར་ལྔ་སྡེ་བཟང་པོ། མཐོང་ལམ་རྟོགས་པ་རྒྱུད་ལ་སྐྱེས་ཚར་ནས་བཟུང་སྟེ་མི་བརྗེད་པའི་གཟུངས་ཐོབ་ཚར་རེད། མི་བརྗེད་པའི་གཟུངས་ཐོབ་ཚར་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བདེན་བཞིའི་སྐོར་ལ་ཚིག་གཅིག་ག་གསུངས་ཅི་གསུངས་ཏེ། དོན་དག་གཅིག་ཅི་བསྟན་ཏེ། དཔག་རྒྱལ་བ་ནང་བཞིན་གྱི་ཁོང་དུ་ཐུགས་ནང་ལ་ཡོད་རེད་དེ། ཐུགས་འདུག་ས་འདུག་རེད། དྲན་པས་ཟིན་ཐུབ་རེད་དེ། དེ་ལ་མི་བརྗེད་པའི་གཟུངས་ཟེར་རེད། བརྗེད་རྒྱུ་ཡོད་མ་རེད། བརྗེད་སྐབས་ཙམ་བརྗེད་རྒྱུ་ཡོད་མ་རེད། དེ་མེད་དུས་སྤྲུལ་སྐུ་ཤཱཀྱ་ཐུབ་པ་དགོངས་པ་མྱ་ངན་ལས་འདས་ནས་དེ་ཞག་པོ་ཁ་ཤས་ཅིག་ཏུ་བདུན་ཕྲག་ཁ་ཤས་ཅིག་གི་རྗེས་སུ་ལ་འོ་ད་བསྟན་པ་འཇིག་ཚར་སོང་། ད་བསྟན་པ་ཡང་འཇིག་འགྲོ་ས་རེད། ད་ལྟ་མི་བརྗེད་པའི་གཟུངས་ཟག་མེད་ཀྱི་རྟོགས་པའི་ཀློང་དུ་ཟིན་ཐུབ་མཁན་གྱི་དགོངས་གཏེར་ཚུལ་དུ་བཟུང་ཐུབ་མཁན་དེ་ང་ཚོ་གི་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་ད་ཁོང་རྣམ་པ་འདི་དགྲ་བཅོམ་པ་མང་པོ་ཡོད་རེད། དཔལ་ལྷོ་དེ་དུས་དེ་ནི་གཙོ་བོ་བྱས་པ་ཡོད་རེད། དེ་མ་འོངས་པ་ན་དགྲ་བཅོམ་པ་ཐམས་ཅད་ཟད་འགྲོ་གི་རེད། སྙིགས་མ་ལྔ་པོ་ཇེ་བདོ་རེད་འོང་དུས། ཉོན་མོངས་ཀྱི་སྙིགས་མ་ཇེ་བདོ་རེད་འོང་དུས། དེ་ཟག་མེད་ཀྱི་རྟོགས་པ་ཇེ་དཀོན་རེད་འགྲོ་གི་རེད། ཟག་མེད་རྟོགས་པ་རྒྱུད་ལྡན་ཅིག་གི་འཕགས་པ་ཐམས་ཅད་ཇེ་དཀོན་རེད་སོང་ན། དེ་སྡེ་སྣོད་གསུམ་པོ་མེད་འགྲོ་གི་རེད་ཟེར། དེ་དགྲ་བཅོམ་པ་བརྒྱ་ཕྲག་མང་པོ་ཚུར་འཛོམས་ནས་ཁོང་རྣམ་པ་དང་གྲོས་བསྡུར་བྱས་ནས། ད་དེ་ཡིག་ཐོག་ལ་ཕབ་ནས་ཤོག་གུ་ཐོག་ལ་ཡིག་ཐོག་ལ་ཕབ་ན་མ་གཏོགས་ད་རིག་གི་མི་འདུག་ཟེར་ནས་དེ་གྲོས་བསྡུར་བྱས་པ་རེད་བ། དེ་བཀའ་བསྡུར་བྱས་ནས་རྗེས་ནས་ཡིག་ཐོག་ལ་ཕབ་པ་རེད་བ། དེ་བཀའ་བསྡུར་བྱས་ནས་ཕབ་འོང་དུས་ད་དགྲ་བཅོམ་པ་ཐམས་ཅད་དགྲ་བཅོམ་500་ལ་སོགས་པ་ཐམས་ཅད་ཚུར་འཛོམས་ནས་རུབ་བརྒྱབ་ནས་ཕབ་དགོས། ག་འདྲ་བྱས་ནས་ཕབ་དགོས། འོ་སྡེ་སྣོད་གསུམ་སོ་སོ་བཤད་ནས། དགྲ་བཅོམ་པ་གཙོ་བོ་གསུམ་གྱི་འགན་ཁུར་ནས་སྡེ་སྣོད་གསུམ་སོ་སོ་ཕབ་ན་དགའ་འདུག་བ། ཨང་རེ་རེ་གསུམ་ཀ་ཕབ་ན་དགའ་འདུག་སུ་བདེན་པ་ཡིན་སུ་རྫུན་མ་ཡིན་ནོར་ཡོད་མེད་ཀྱི་ལ་སོགས་པའི་གི་དཔང་རྟགས་འཇལ་བའི་ཆེད་དུ་ལ། དེ་ནས་ཁོང་རྣམ་པ་ནང་གི་ད་ཡར་བསྟན་པའི་གཏད་རབས་དང་པོ། དེ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་པ་ང་གི་བསྟན་པ་ཐམས་ཅད་ཁྱོད་ཀྱི་ལག་ལ་གཏད་ཡིན་གསུངས་ནས། ད་གི་འོད་སྲུང་བགྲེས་པོ་ཟེར་དགོས་རེད། བོད་སྐད་ལ་འོད་སྲུང་བགྲེས་པོ། མ་ཧཱ་ཀ་ཤ་པ་ཟེར། དགྲ་བཅོམ་པ་འོད་སྲུང་བགྲེས་པོ། དེ་ནས་ཉེ་བར་འཁོར་དུ་བསྙེན། དེ་ཀུན་དགའ་བོ་ཟེར་གི་ཅན། ཀུན་དགའ་བོ་དང་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་སུ་རྗེས་ནས་ཁོང་དགྲ་བཅོམ་པ་ཐོབ་པ་རེད་དེ། ཡིན་ནའང་མཐོང་ལམ་གྱི་རྟོགས་པ་སྔ་ནས་ཐོབ་བསྡད་ཡོད་རེད། མི་བརྗེད་པའི་གཟུངས་ཁོང་ལ་ཡོད་ཡོད་པ་ཅིག་རེད། དགྲ་བཅོམ་པ་ཐོབ་ཚར་ཡོད་མ་རེད། ད་རུང་སློབ་ལམ་པ་ཅིག་རེད། ཡིན་ན་ཡང་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྐུ་མཆེད་ཡིན་པ་དང་། ཐུགས་ཀྱི་སྲས་པོ་ཡིན་པ་དང་། དེ་ནས་ཞབས་ཕྱི་ཐམས་ཅད་ནང་ནས་གཙོ་བོ་ནང་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་རྣམ་པ་གསུམ་ཡར་གདམ་བསྐོས་བྱས་ནས། ད་ཁྱེད་རྣམ་པ་གསུམ་གྱིས་ཡིག་ཐོག་ལ་ཕོབ་ཟེར་ནས། དེ་ནས་ཉན་ཐོས་པའི་སྡེ་སྣོད་གསུམ་པོ་དེ་ཆོས་འཁོར་དང་པོའི་གི་སྐོར་དེ་ཁོ་ནས་དེ། དེ་ནས་ཁོང་རྣམ་པ་གསུམ་གྱིས་ཕབ་རྒྱུ་རེད་བ། ཡིག་ཐོག་ལ་ཕབ་རྒྱུ་རེད། དེ་ཡིག་ཐོག་ལ་མ་ཕབ་པ་དུས་དེ་སྲིད་བར་དུ་ལ་ཆོས་འཁོར་བསྐོར་ནས་ཡུན་རིང་རེད་ཚར་རེད་དེ། ཁོང་རྣམ་པ་ནི་ཟག་མེད་ཀྱི་མི་བརྗེད་པའི་གཟུངས་ཀྱིས་དེ་ནི་ཟིན་བསྡད་ཡོད་རེད། ད་ཚིག་གཅིག་ཙམ་ནི་དེ་བརྗེད་སྲིད་དགོས་ཡོད་མ་རེད། འོ་ད་དཔེ་དེ་ལྟ་བུ་ཅན་གྱི་རེད་གོ། ད་མི་བརྗེད་པའི་གཟུངས་ཟེར་ན་དེ་འདྲ་བོ་ཅན་གྱི་ཡོང་དགོས་རེད། ད་ཁོང་རྣམ་པ་ནི་དགྲ་བཅོམ་པ་གཅིག་ལ་ཡོད་པའི་མི་བརྗེད་པའི་གཟུངས་རེད། དེ་ལས་ཀྱང་ལྷག་པར་དུ་གསར་འགྱུར་བསྟན་འགྱུར་རྒྱ་ཆེ་བ་གྲངས་མང་པོའི་གི་ཡོན་ཏན་ཆེ་པོ་དང་ལྡན་དགོས་པའི་གི་དེ་ཐེག་ཆེན་འཕགས་པའི་གི་རྟོགས་པ་ཡོད་དགོས་པ། ཐེག་ཆེན་མཐོང་ལམ་པའི་འཕགས་པ་གང་ཟག་ཐམས་ཅད་ཀྱི་དེ་མི་བརྗེད་པའི་གཟུངས་དེ་དེ་ལས་ཀྱང་ཧ་ལས་པ་གི་དེ་ནི་སེམས་ཆེ་དགོས་ཡོད་རེད། འོ་དེ་ནི་ས་བཅུ་པོ་གང་རང་གང་ནས་གང་འཕར་འགྲོ་དུས་གང་མི་བརྗེད་པའི་གཟུངས་ཟེར་གི་དེ་ཟག་མེད་ཀྱི་ཡོན་ཏན་གོང་ནས་གོང་དུ་འཕར་ནས་གྲོང་ཚད་ཡིན་ན་འདྲ། གསར་ཚད་ཡིན་ན་འདྲ། གཏིང་ཚད་ཡིན་ན་འདྲ། འོ་དེ་སོགས་ཐམས་ཅད་སྒོ་ནས་དེ་གོང་འཕེལ་འགྲོ་དགོས་ཀྱི་འོ་དེ་འདྲ་རེད། དེ་མི་བརྗེད་པའི་གཟུངས་ཟེར་ད་ང་རང་ཚོར་མི་བརྗེད་པའི་གཟུངས་དེ་ཟག་མེད་ཀྱི་མཁྱེན་པ་མི་ཐོབ་ཚར་དུས་དེ་མི་བརྗེད་པའི་གཟུངས་ཟག་མེད་ཀྱི་མཁྱེན་པའི་ཡོན་ཏན་དེ་ཐོབ་ཐུབ་ཀྱི་མ་རེད་བ། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཕུང་ཡོད་ཚད་ཐམས་ཅད་དེ་རེད་མ་གཏོགས་ང་རང་ཚོ་གི་གཞུང་མྱོང་ཚད། ཤེས་མྱོང་ཚད་དེ་ཅིག་བརྗེད་རྒྱུ་མེད་པ་ཅིག་གི་མི་བརྗེད་པའི་གཟུངས་ཅིག་ཟིན་ཐུབ་ན་ང་ཚོ་ཚོ་པཎྜི་ཏ་མ་ཧཱ་པཎྜི་ཏ་100%རེད་ཚར་བ། 100%རེད། ང་རང་ཚོ་གི་སྡུག་རུས་རྒྱག་གཞུང་རེད་བ། ཤེས་མྱོང་རེད་དེ། དེ་ཤེས་མྱོང་ན་ཅི་ཕན། དེ་ཅིག་ཚང་མ་ཐམས་ཅད་ཅིག་ཡིད་ལ་མི་འཛིན་ཞག་རྡོ་ལྟ་བུའི་ཤེས་ཟེར་ཞག་ནི་ཁང་བུ་སོང་བ་སྐྱིད་པ་རེད། དེ་ཟག་འགྲོ་གི་འདུག་བ། ཡ་བརྗེད་ཤོར་གི་འདུག་བ། བོར་འགྲོ་གི་འདུག་བ། དོན་དག་ཡང་བོར་ཤོར་གི་འདུག་བརྗེད་ཤོར་གི་འདུག་དེ་ཚིག་དོན་ཡིན་དུ་ཡིན་རེད། དེ་ཚིག་དོན་གཉིས་ཀ་ཐམས་ཅད་ཕུང་འདུག་རྫས་འདྲ་པོ་དེ་ད་ཤེས་རྒྱུ་མེད་མཁན་གྲུབ་འབྲས་མི་ལྷན་པའི་གཙོ་བོ་འདྲ་པོ་དེ་བརྗེད་ངས་དང་མི་བརྗེད་པའི་གཟུངས་དེ་མེད་སོང་བའི་གི་ཞན་ཆ་འདྲ་པོ་རེད། དེ་རེད་དེ། ད་བདེ་བ་ཅན་ལ་ཡར་བཙལ་ནས་བཟུང་དེ་ལ་ད་མི་བརྗེད་པའི་གཟུངས་དེ་སྤྱིར་བཏང་རྣམ་སྨིན་ཚུལ་དུ་འོང་ཚུལ་ཆོག་གི་རེད་དེ། གཙོ་བོ་ཆེ་བ་འདི་ཟག་མེད་ཀྱི་མཁྱེན་པའི་ཡོན་ཏན་ཡིན་དུས་དེ་བདེ་བ་ཅན་ལ་ཡར་ང་རང་ཚོ་བཤད། འཕགས་པ་ཟག་མེད་ཀྱི་རྟོགས་པ་རང་རྒྱུད་ལ་ཐོབ། དེའི་སྟོབས་ཀྱི་སྒོ་ནས་མི་བརྗེད་པའི་གཟུངས་དེ་ཐོབ་ནས་དེ་དམ་པའི་ཆོས་ཚིག་གཅིག་ཙམ། དོན་གཅིག་ཙམ། འོ་ཚིག་དོན་གཉིས་ཀྱི་ཆ་ནས་ད་གྲགས་མ་མྱོང་གྲུབ་མ་གི་བར་དུ་བསྐལ་པ་ནས་བསྐལ་པའི་བར་དུ་ཐུགས་ཡིད་ནང་དུ་ཟིན། གཏེར་བཞིན་དུ་ད་ཟིན་ཐུབ་ཀྱི་ཡོད་རེད། དེ་དུས་དེ་ལྟ་བུ་ཅིག་གིས་འཛིན་ཐུབ་པ་དེ་ང་ཚོ་ལ་ཡང་ཡོང་བ་ཤོག་ཟེར་ནས་ད་འོང་གི་ཡོད་རེད། དངོས་སུ་ཡོང་གི་ཡོད་རེད། ཡ་གིར་ས་ལམ་གྱི་རྟོགས་པ་ཟག་མེད་མཁྱེན་པ་ཐོབ་སོང་། ཟག་མེད་མཁྱེན་པའི་ཡོན་ཏན་ད་རུང་ཤེས་པ་ཤོག་ཟེར་དགོས་མ་རེད། ཁྱོད་རང་རྒྱུད་ཐོབ་ཚར་སོང་ན་ཁྱོད་ཀྱི་གླིང་ཡང་ད་རུང་ཐོབ་པ་ཤོག་ཟེར་སྨོན་ལམ་གཏད་དགོས་མ་རེད། རེ་བ་རྒྱག་དགོས་མ་རེད། ཁོ་ཁྱོད་གླིང་དང་འདྲ་མིན་རེད། མེ་ཐོབ་ཚར་སོང་ན་ཚ་བ་ཐོབ་པ་ཤོག་ཟེར་བའི་རེ་བ་རྒྱག་དགོས་མ་རེད་དོ། ནི་མེ་དང་ཚ་བ་གཉིས་པོ་དེ་ཆོས་ཉིད་གཅིག་པ་བདེན་པ་རེད། ཉི་མ་ཐོབ་ན་འོད་ཟེར་ཐོབ་པ་འདྲ་མཉམ་རེད། འདྲ་མི་རུང་བའི་ཆོས་ཅན་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཟག་མེད་ཀྱི་མཁྱེན་པ་རང་རྒྱུད་ལ་ག་དུས་ཐོབ་འོང་ན་དེ་དང་མཉམ་དུ་མི་བརྗེད་པའི་གི་གཟུངས། ཟག་པ་མེད་པའི་མཁྱེན་པའོ། ད་ངོ་བོ་བཅུ་གསུམ་པའི་མི་བརྗེད་པའི་གཟུངས་དེ་ཐོབ་རྒྱུ་100%རེད་དེ། དེ་ཐོབ་རྒྱུ་རེད། ཐོབ་ཀྱི་རེད་ཟེར་བའི་གི་དོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ནས་གསུངས་པའི་དོན་དེ་ང་ཚོ་ལ་མར་སློབ་གསོ་འདྲ་པོ་བསྟན་ནས་དེ་ཤེས་རྟོགས་དུ་བྱུང་ཚར་དུས་དེ་ལྟ་བུའི་གོ་སྐབས་འདྲ་པོ་ཅིག་ང་ཚོ་ལ་ཡང་ད་ཡོང་བ་ཤོག་ཟེར་ནས་སྨོན་ལམ་བཏབ་དགོས་རྒྱུ་ཅན། འོ་ད་དེ་སྨོན་ལམ་37པ་ཟེར་རྒྱུ་དེ་རེད། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག་གསུངས་རེད། དེ་ནས་ཡང་དེ་འདྲའི་དེ་བསྐལ་པ་མང་པོ་དེ་བར་དུ་ད་ད་གིན་ག་ཚོད་ཟེར་དང་། སྐུ་ཚེ་ག་ཚོད་བརྟན་གྱི་རེད། སངས་རྒྱས་དཔལ་བརྩེགས་རྒྱལ་པོ་དེ། འཕགས་པ་སྤྱན་རས་གཟིགས་སངས་རྒྱས་རྒྱུ་དེ་སངས་རྒྱས་ཚར་བ་དེ་རེད་བ། ད་དེ་བདེ་བ་ཅན་གྱི་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་66ལ་བཞུགས་ཀྱི་རེད་གསུངས་སོང་། 66ཚར་བའི་གི་རྗེས་སུ་ད་ཁོང་གི་སྐུ་ཚེ་དེ་རྫོགས། དེ་ཡང་ཁོང་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་འགྲོ་གི་ཡོད་རེད། ད་དེ་མི་འདོད་བཞིན་དུ་ཚེ་རྫོགས་ཤོར་གི་ཤི་ཤོར་གི་དེ་འདྲ་མ་རེད་གོ། ཡང་ཁོང་རང་གི་ཆེད་དུ་བྱ་བའི་གི་གདུལ་བྱ་འདུལ་བའི་གི་ལས་དང་བསྐལ་པ་དུས་ཚོད་ཡོད་པ་ག་དེ་ད་རེ་ཞིག་ནས་རྫོགས་ནས་ད་ཡང་ཁོང་སྐུ་མི་བཞུགས་པའི་གི་ཚུལ་བསྟན་ནས། དེ་གདུལ་བྱ་ཐམས་ཅད་རྟག་འཛིན་ཅན་གྱི་གང་ཟག་ཐམས་ཅད་ལ་མི་རྟག་པ་རྟོགས་པར་བྱེད་པའོ་བསྟན་པ་བྱེད་པའི་གི་དོན་དུ་ལ་ད་སྐུ་མྱ་ངན་ལས་འདས་འགྲོ་རྒྱུ། སངས་རྒྱས་ཆོས་ཀྱི་སྣང་བ་མཐའ་ཡས་སྐུ་མྱ་ངན་ལས་འདས་སོང་བ་དེ་དང་གཅིག་པ་རེད། འདས་པའི་གི་ཚུལ་བསྟན་འགྲོ་རེད་གསུངས་རེད། ད་དེ་ག་འདྲ་ཅིག་རེད་ཟེར་གི་འདུག་ན། ད་དེ་སྨོན་ལམ་38པའི་ནང་ནས་བསྟན་གི་འདུག་བ། སྨོན་ལམ་38པ་དེ་ག་རེ་གསུང་གི་འདུག་མྱ་ངན་འདས་ནས་དེའི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་གནས་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་གསུངས་རེད། ད་སྐུ་ཚེ་བསྐལ་པ་ཁྲག་ཁྲིག་འབུམ་ཕྲག་66བཞུགས་པའི་དེ་གི་རྫོགས་ཚར་བའི་མཚམས་ལ་དེ་འཕགས་པ་སྤྱན་རས་གཟིགས་ཡང་མྱ་ངན་ལས་འདས་པའི་ཚུལ་བསྟན་འགྲོ་རེད་གསུངས། མྱ་ངན་འདས་ནས་གསུངས་རེད། ད་ད་གིན་གྱི་འཕགས་པ་སྤྱན་རས་གཟིགས་སངས་རྒྱས་གི་འཕགས་པ་དཔལ་བརྩེགས་རྒྱལ་པོ་ཟེར་བ་ཡོད་པ། སངས་རྒྱས་དཔལ་བརྩེགས་རྒྱལ་པོ། སངས་རྒྱས་དཔལ་བརྩེགས་རྒྱལ་པོ་དེ་སྐུ་མྱ་ངན་ལས་འདས་འགྲོ་གི་རེད། སྐུ་མྱ་ངན་ལས་འདས་ཚར་འགྲོ་གི་རེད། དེ་ཡིན་ན་ཡང་ད་རུང་ཡང་སངས་རྒྱས་འཕགས་པ་དཔལ་བརྩེགས་རྒྱལ་པོའི་གི་བསྟན་པ། ད་འཕགས་པ་སྤྱན་རས་གཟིགས་སངས་རྒྱས་པའི་གི་བསྟན་པ་ཟེར་གི་རེད་བ། ཁོང་གི་ཆོས་འཁོར་བསྐོར་དགོས་པའི་གི་བསྟན་པ་དེ། ད་ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད་གསུངས་ཏེ་ཐེག་ཆེན་བླ་ན་མེད་པའི་གི་ཆོས་ཤ་སྟག་རེད། དེ་བསྟན་པ་དེ་ག་ཚོད་བར་དུ་གནས་གི་རེད་ཟེར་ན། ཡང་བསྟན་པ་གནས་ཡུན་རེད་གོ། ད་འདིར་བསྟན་པ་གང་རེད་དོ། ད་ཡང་སྐུ་མྱ་ངན་ལས་འདས་ཚར་འགྲོ་རེད། འདས་ཚར་ན་ཡང་ཁོང་གི་བསྟན་པ་དེ་དཔེར་ན་ཆོས་ཀྱི་སྣང་བ་མཐའ་ཡས་སྐུ་མྱ་ངན་ལས་འདས་སོང་སྟེ་ཡིན་ན་ཁོང་གི་བསྟན་པ་དེ་ད་རུང་བསྐལ་པ་མང་པོར་གནས་སོང་ཨ། འོ་དེ་དང་གཅིག་པ་བྱས་ནས་དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་སྐུ་མྱ་ངན་ལས་འདས་ཚར་ན་ཡང་ཁོང་གི་བསྟན་པ་དེ་ཡང་དེ་བསྐལ་པ་མང་པོར་གནས་ཀྱི་རེད་གསུངས། བསྐལ་པ་མང་པོ་ག་ཚོད་གནས་ཀྱི་རེད་ཟེར་ན་བདེ་བ་ཅན་གྱི་བསྐལ་པ་རེད་གོ། བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་བྱེ་བ་ཕྲག་འབུམ་ཕྲག་གསུམ་ལ་དེ་གནས་ཀྱི་རེད་གསུངས་དུས་ཙམ་ད་དུས་ཚོད་དེ་ཚོ་ཐམས་ཅད་ང་ཚོ་གི་ཅིག་ཁ་གི་མ་འདོན་རྒྱུ་ལ་དཀའ་ལས་འདྲ་ཅིག་འདུག་འུ་རེ་ཅིག་བརྩི་དགོས་ན་ད་རྩ་ནས་སུ་གཅིག་གིས་བརྩི་ཤེས་མཁན་ཅིག་མ་རེད་བ། འདི་བསྐལ་པ་གཅིག་རེ་རེ་ཟེར་དགོས་ན་བདེ་བ་ཅན་བསྐལ་པ་རེད་མ་གཏོགས་འཇིག་རྟེན་གྱི་མི་ཡུལ་གྱི་དུས་ཡུན་གྱི་བསྐལ་པ་རྩ་ནས་མ་རེད་བ། ཆུ་ཚོད་དུས་ཚོད་བརྩི་ས་རྩ་ནས་ཡོད་མ་རེད། བདེ་བ་ཅན་གྱི་བསྐལ་པ་དུང་ཕྱུར་དྲུག་དང་། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་འབུམ་ཕྲག་གསུམ། འོ་ད་དེ་འདྲའི་གནས་ཀྱི་རེད་གསུངས། བྱེ་བ་འབུམ་ཕྲག་གསུམ་གནས། བྱེ་བ་འབུམ་ཕྲག་གསུམ་གནས་གསུངས་རེད། འོ་ད་དེའི་བར་དུ་ལ་དེ་ཁོང་གི་བསྟན་པ་དེ་གནས་བསྡད་ཀྱི་རེད་གསུངས། སངས་རྒྱས་འཕགས་པ་སྤྱན་རས་གཟིགས་སངས་རྒྱས་པའི་གི་འཕགས་པ་དཔལ་བརྩེགས་རྒྱལ་པོ་ཟེར་བ་དེ་སྐུ་ཚེ་མྱ་ངན་ལས་འདས་ཚར་བ་ཅན་གྱི་ཡིན་ན་ཡང་བསྟན་པ་དེ་དེ་ཙམ་དུ་ད་རུང་གནས་བསྡད་ཀྱི་རེད་གསུངས། གནས་པའི་ཚེ། དེ་ཚེ་ཆོས་འཛིན་གསུངས་ཏེ་ད་དེའི་ཚེ་ན་ཡང་དེ་ང་རང་ཚོ་ད་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སླེབས་ཚར་ནས་ཁོང་མྱ་ངན་ལས་འདས་ཚར་མ་ཡིན་ན་ཡང་། ད་ང་རང་ཚོ་ད་དེ་གི་ནི་ད་འདི་ནས་མར་ལ་ཅིག་སྨན་རང་གཏད་ཚོད་འདྲ་བའི་གི་སྐད་ཆ་བཤད་པ་རེད་མ་གཏོགས། ད་བསྐལ་པ་གང་སྟོང་ཕྲག་འདི་ལྟ་བུ་ཅིག་གི་མང་པོ་ཡིན་ན་ང་རང་ཚོ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་བསྐལ་པ་གྲངས་མེད་འཆི་བ་མེད་གསུངས་པ་ཅན་གྱི་ཡིན་དུས་ཚེ་ལུས་གཅིག་ཐོབ་ཚར་དུས་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་ལ་ང་རང་ཚོ་སོ་སོ་སྐྱེ་བོའི་གི་གང་ཟག་བདེ་བ་ཅན་གྱི་སེམས་ཅན་ཐ་མལ་པ་ཅིག་ཡིན་ན་བསྐལ་པ་གྲངས་མེད་བདེ་བ་ཅན་བསྐལ་པ་གྲངས་མེད་བར་དུ་ལ་འཆི་རྒྱུ་ཡོད་ནི་མ་རེད་བ། བསྐལ་པ་གྲངས་མེད་ཅིག་ཟེར་དུས་གང་ལ་བསྐལ་པ་དུང་ཕྱུར་10་ལ་གྲངས་མེད་ཅིག་རེད་གོ། དེ་འདྲ་ཅིག་རེད། ད་དེ་ལྟ་བུ་ཅན་གྱི་བར་དུ་ལ་ང་ཚོ་བསྐལ་པ་དུང་ཕྱུར་མང་པོ་ཅིག་དང་། བསྐལ་པ་གྲངས་མེད་མང་པོའི་བར་དུ་ལ་ང་ཚོ་མི་ཤི་ནས་ད་རུང་ལ་ཚོགས་བསགས་འདུག་དགོས་ས་རེད། སྒྲིབ་པ་སྦྱོང་འདུག་དགོས་ས་རེད། ད་རུང་སྦྱོང་ཚར་ས་མ་རེད། སངས་རྒྱས་ཚར་ས་མ་རེད་བསམ་པ་དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད་གོ་ཡང་། དེ་ང་རང་ཚོ་ཡང་ད་དེ་ལྟ་བུའི་ཞིང་ཁམས་དེ་ལ་ཡང་ག་དུས་ཡིན་ན་ཡང་ཡར་སྐྱེ་ཐུབ་ནས། ད་སྔ་མ་སྔ་མ་ནི་ཅི་འཕགས་པ་སངས་རྒྱས་འོད་དཔག་མེད་སྐུ་དངོས་པོ་བཞུགས་པའི་སྐབས་སུ་ནི་སྐྱེས་ཚར། སངས་རྒྱས་ཐོབ་ཚར། སངས་རྒྱས་འོད་དཔག་མེད་ཀྱི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དང་ཚེ་དང་བསོད་ནམས་སྐུ་དང་ལས་དང་ལམ་གསུམ་ག་རེ་ཡོད་པ་ཐམས་ཅད་དེ་དང་འདྲ་མཉམ་རེད་ཚར་བ་ཅན་གྱི་བརྒྱ་ཆ་སྟོང་སྟོང་ཡིན་རྒྱུ་བརྒྱ་ཆ་100་རེད། དེའི་རྗེས་སུ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ད་གར་ཟེར་གི་རེད་ཡ། སངས་རྒྱས་དཔལ་བརྩེགས་རྒྱལ་པོ་ལ་ཡང་སངས་རྒྱས་པའི་གི་གཙོ་བསྟན་བསྡད་པའི་དུས་སུ་སྐྱེས་ནས་སངས་རྒྱས་ཁོང་བཞུགས་བཞིན་དུ་སྐུ་བཞེངས་ཡོད་བཞིན་པའི་སྐབས་སུ་ཡང་ང་ཚོ་ཚོགས་བསགས་ཚར། སྒྲིབ་པ་སྦྱོང་ཚར། སངས་རྒྱས་ཐོབ་ཚར། སངས་རྒྱས་དཔལ་བརྩེགས་རྒྱལ་པོ་དང་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་ཐམས་ཅད་དང་མཉམ་པ་རེད་འགྲོ་བརྒྱ་ཆ་སྟོང་སྟོང་ངོ་བརྒྱ་ཆ་100་རེད། ཁ་ཤས་དེ་ནི་ད་ཡ་གི་བདེ་བ་ཅན་རེད་སྐྱེས་པའི་ཚེ་ན། འཕགས་པ་སྤྱན་རས་གཟིགས་གར་ཟེར་གར་དཔལ་བརྩེགས་རྒྱལ་པོ་ཇོ་ག་པའི་སངས་རྒྱས་དེ་སྐུ་མྱ་ངན་ལས་འདས་ཚར་བའི་གི་དུས་ཀྱི་སྐྱེས་སོང་བ་ཡིན་ན་ཡང་ཁོང་གི་བསྟན་པ་གནས་ཏེ་ཡོད་གསུངས་རེད། བསྟན་པ་གནས་ཏེ་ཡོད་པའི་ཚེ་ན། བདེ་བ་ཅན་ལ་སྐྱེས་ཚར་དུས་བསྟན་པ་དམ་པའི་ཆོས་ད་རུང་མི་འཇགས་པ་ང་ཆོས་པ་མིན་ལོག་ལྟ་ཅན་ཡིན་སྡིག་པ་རང་བཟོ་བཟོ་འདི་ཟེར་བའི་དེ་འདྲའི་བཟོ་སྲིད་ཀྱི་གནས་མེད་ལ་གོ་སྐབས་རྩ་ནས་མེད་གསུངས་པ་རེད་བ། མདོ་སྡེ་ཐམས་ཅད་ནང་བདེ་བ་ཅན་ལ་ད་གནས་ངེས་པ་ཅིག་ལྔ་དང་ལྡན་པའི་གང་ཟག་ཡིན་དུས་རྩ་ནས། བྱ་བའི་གི་ལས་ངན་པ་ཅིག་ཁོ་ན་རེད་བ། དེ་ཆོས་འཛིན་ཅན་གསུངས་རེད། དེ་འཕགས་པ་སྤྱན་རས་གཟིགས་ཀྱི་སངས་རྒྱས་ཀྱི་རྒྱལ་པོ་འདྲ་པོ་དེ་བཞུགས་མེད་ན་ཡང་ཁོང་གི་རྒྱལ་ཚབ་འདྲ་པོ་ད་རུང་མཐུ་ཆེན་ཐོབ་བཞུགས་བསྡད་ཡོད་རེད་གསུངས། མཐུ་ཆེན་ཐོབ་དེ་གསང་བདག་ཕྱག་ན་རྡོ་རྗེ་ཟེར་གྱི་ཡོད་རེད་གོ། གསང་བདག་ཕྱག་ན་རྡོ་རྗེ་དང་ད་གསང་བདག་རྡོ་རྗེ་འཛིན་པ་ཟེར་རྒྱུ་ལ་སོགས་པ་མིང་སྣ་ཚོགས་པ་བསྟན་གྱི་ཡོད་རེད། མཐུ་ཆེན་ཐོབ་ལ་སོགས་པ་དང་ཕྱག་ན་རྡོ་རྗེ་ཟེར་དང་ལག་ན་རྡོ་རྗེ་ཟེར་བ། ཁོང་ད་རུང་ལ་ཡང་བཞུགས་བསྡད་ཡོད་རེད་གསུངས་རེད། དེ་ཡིན་དུས། དེར་ཆོས་འཛིན་ཅན་གསུངས་ཏེ་དེའི་ཚེ་ན་གལ་སྲིད་བདེ་བ་ཅན་ལ་ང་ཚོ་ཡར་སྐྱེས་པའི་དུས་སྐབས་དེ་ལ་འཕགས་པ་སྤྱན་རས་གཟིགས་མ་བཞུགས། སྤྱན་རས་གཟིགས་ཟེར་དགོས་རེད་གོ། སངས་རྒྱས་སྤྱན་རས་གཟིགས་དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་ཇོ་ག་པ་དེ་དེ་སྐུ་ཞི་བར་གཤེགས་ཚར་བའི་གི་དུས་ཅིག་ལ་སྐྱེས་བདེ་བ་ཅན་ལ་སྐྱེ་བ་ཐུག་སོང་བ་ཡིན་ན་ཡང་དེ་སྡུག་གི་མ་རེད། ཆོས་བསྟན་མཁན་ཅིག་གི་མཐུ་ཆེན་ཐོབ་ད་རུང་བཞུགས་བསྡད་ཡོད་རེད། འོ་དེ། འཕགས་པ་སྤྱན་རས་གཟིགས་དཔལ་བརྩེགས་རྒྱལ་པོ་ཞེས་བྱ་ཇོ་ག་པའི་གི་དཔལ་བརྩེགས་རྒྱལ་པོའི་གི་ཆོས་དང་བསྟན་པ་ཐམས་ཅད་གྲ་མ་ཉམས་དྲི་མ་གི་བར་ད་རུང་གནས་བསྡད་ཡོད་རེད། གནས་བསྡད་ཡོད་པའི་བསྟན་པ་དམ་པའི་ཆོས་དེ་ལ་ཚུལ་བཞིན་དུ་བསླབ་པ་སློབ་སྦྱོང་བྱས་ནས་དེ་རྒྱལ་ཚབ་མཐུ་ཆེན་ཐོབ་ལ་བསྟེན་བཞིན་བསྟེན་བཞིན་བྱས་ན་ཡང་དེ་འབྲས་བུ་སངས་རྒྱས་ཐོབ་ཐུབ་ཀྱི་ཡོད་པ་བརྒྱ་ཆ་100་ད་ངེས་པ་ལྔ་དང་ལྡན་པ་ཡིན་དུས་རྩ་ནས་དེ་སེམས་ཁྲལ་རྩ་ནས་མི་དགོས་ར། ད་བདེ་བ་ཅན་ནས་ཡར་རེ་སྐྱེ་རོགས་མ་བྱས་ནས་ང་ཚོ་སྐྱེ་དགོས་ནོ་ཤར་རོགས་མི་བྱེད། ཡར་རེ་སྐྱེ་རོགས་མི་བྱེད་ང་ཚོ་མྱོང་འདུག་གི་རེད། སྨོན་ལམ་བཏབ་དགོས་ཀྱི་རེད། རྒྱུ་སྦྱོང་འདུག་དགོས་ཀྱི་ཡོད་རེད་མ་གཏོགས་རྒྱུ་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། རྐྱེན་ངན་སྤོང་དགོས་ཀྱི་ཡོད་རེད་མ་གཏོགས་བདེ་བ་ཅན་ལ་སྐྱེས་ཚར་དུས་ནི་ད་ད་རུང་ཚོགས་འདི་བསགས་པ་ཁོ་ཆོས་འདི་ཐོབ་པ་ཁོ་ཆོས་པ་ཅིག་རེད་པ་ཁོ་བླ་མ་དང་མཇལ་བ་ཁོ་ད་སྨོན་ལམ་བཏབ་པའི་གི་ཚུལ་ཞིག་མཛད་པ་རེད་དེ། བཏབ་དགོས་མ་རེད་དེ། མ་བཏབ་པ་མ་ཐོབ་པ་ཤོག་ཟེར་སྨོན་ལམ་ངན་པ་ཅིག་བཏབ་བསྡད་ན་བདེ་བ་ཅན་སྐྱེས་ཚར་དུས་བཟང་དེ་ལ་ད་ཆོས་དང་འཕྲད་རྒྱུ་ལས་དགེ་བ་ཁོ་ན་ལ་བྱས་ནས། དེ་ནི་རྒྱུ་ངེས་པ་དང་ལས་དགེ་བ་ཁོ་ན་འབྲས་བུ་ངེས་པ་དེ་ནི་སངས་རྒྱས་འཕགས་པ་དང་སངས་བྱང་སེམས་འཕགས་པ་གང་རུང་འགྲོ་རྒྱུ་མ་གཏོགས་གཞན་འགྲོ་ས་རྩ་ནས་མེད་པ་ཕྱིར་མི་ལྡོག་པའི་ཁྱབ་པ་ཅན་གྱི་གནས་ཨེ་མི་རེད་དེ། དེ་ལྟ་བུ་ཆོས་འཛིན་པ་ཤོག་དང་། དེ་རྒྱལ་ཚབ་མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་བ་ཤོག་ཟེར་འབྲལ་གི་མ་རེད་ཟེར་བའི་སྐད་ཆ་རེད། རྟག་ཏུ་མི་འབྲལ་བ། དེ་སངས་རྒྱས་དཔལ་བརྩེགས་རྒྱལ་པོ་སྐུ་མྱ་ངན་ལས་འདས་ཚར་བ་ཅིག་གི་དུས་སྐབས་ཀྱི་ཐོག་དེ་ཡོད་པ་ཡིན་ན་ཡང་དེའི་ཚེ་ལ་ཡང་དེ་ནི་ག་རེ་ཟེར་གི་རེད། དེ་ནི་བླ་མ་དང་བསྟན་པ་དམ་པའི་ཆོས་སྟོན་མཁན་བྱེད་པའི་རྫོགས་པའི་སངས་རྒྱས་འདྲ་སུ་གཅིག་མ་བཞུགས་པ་ལྟ་བུ་དེ་འདྲའི་རེད་ཟེར་ན་མ་རེད། རྫོགས་པའི་སངས་རྒྱས་བསམ་གྱིས་མི་ཁྱབ་པ་ད་རུང་གཞན་དག་བཞུགས་བསྡད་ཡོད་རེད་ལ། གཙོ་བོའི་ཆེ་བ་གི་འགན་འཁུར་མཁན་འདྲ་བོ། དེ་འཕྲིན་ལས་གདུལ་བྱ་སྐྱོང་མཁན་འདྲ་བོ་དེ་མཐུ་ཆེན་ཐོབ་བཞུགས་བསྡད་ཡོད་རེད། ཕྱག་ན་རྡོ་རྗེ་བཞུགས་བསྡད་ཡོད་རེད། དེ་གི་སྐུ་དང་གསུང་དང་ཐུགས་དང་དུས་རྟག་ཏུ་མི་འབྲལ་བ་བྱས་ནས་ཁོང་གི་གདུལ་བྱ་སློབ་མ་བྱེད་ཆོག་གི་རེད་བསམ་རེད། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་བསམ་ནས་འོ་ད་སྨོན་ལམ་བཏབ་ཡོད་པ་དེ། དེ་སྨོན་ལམ་38པ་འོ་ད་དེ་རེད། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་གསུངས་རེད། འོ་ད་ང་ཚོ་དེ་རིང་དེ་ན་བཞག་རྒྱུ་ཞིག་རེད། ད་ཧ་ལམ་ཚར་འགྲོ་འདུག་མི་ས་བཞག་རྒྱུ་དཀའ་ངལ་རེ་ཆེ་མི་འདུག་ཡ་ཡ། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།